སྐྱབས་འགྲོ་དཔལ་ལྡན་རྡོ་རྗེ་སེམས་དཔའ་དང་ངོ་བོ་དབྱེར་མ་ཕྱེད་པའི་སྐྱབས་གནས་གསུམ་ལྡན་རིག་པ་འཛིན་པ་རྣམས་ཀྱི་སྙན་ལམ་དུ། ད་འདི་ནས་གསལ་འདེབས་ཁ་ཤས་ཤིག་ཚིག་ཁ་ཤས་ཞུ་ཡ་ཡོད། རྒྱ་ནག་ནང་ལ་ཡ་ད་ནད་ཡམས་ཅིག་ཁྱབ་བྱས། འདི་ཛ་དྲག་པོ་ཞེ་པོ་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་པ་དེ་གང་གས་ཀྱི་དགོངས་པའི་མངའ་གསལ་རེད། ཚང་མས་ཀྱི་ཁ་སང་སྐད་འཕྲིན་རེད། བརྙན་འཕྲིན་རེད། གང་གའི་ནང་ལ་གཟིགས་ཡོད་རེད། གསན་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཞོགས་ཀས་ཨ་ནི་དགའ་ལྡན་ཕོ་བྲང་གི་ཨ་ནི་མཇལ་འཕྲད་ཁང་ནང་ལ་ཡ་ད་ད་ལྟ་ཆོས་ཞུ་བ་མི་ཉུང་བ་ཅིག་ལ་ཡ་བཀའ་སློབ་ཕེབས་པའི་ནང་དོན་སྙིང་པོ་ལ་ད་ད་ལྟའི་ནད་གཞི་ཛ་དྲག་པོ་འདི་ཕ་གིའི་ད་མང་པོ་ཅིག་ཁྱབ་གདལ་འགྲོ་གི་ཡོད་པ་ཡིན་ཙང་དེ་འདྲའི་གི་སྔོན་འགོག་རེད། དེ་འདྲའི་གི་ཆེད་དུ་རིམ་གྲོ་ལ་ཡ་ཨ་ནི་སྒྲོལ་མའི་བསྟོད་པ་དང་འབྲེལ་བའི་སྒྲོལ་མའི་གཟུངས་སྔགས་བསགས་ན་ཨ་ནི་ཕན་ཐོགས་ཆེན་པོ་ཡོང་ཚུལ་གྱི་ཨ་ནི་བཀའ་སློབ་ལམ་སྟོན་ཕེབས་ཡོད་རེད། བཀའ་སློབ་ལམ་སྟོན་ཕེབས་པ་གཞིར་བཟུང་གི་ཐོག་ནས་ང་རང་ཚོ་དཔལ་ལྡན་སྨད་རྒྱུད་གྲྭ་ཚང་ཆ་བཞག་ན་ཨ་ནི་ད་ལྟའི་བདེ་མཆོག་ཆོས་ཚོགས་ཆེན་མོ་ཚོགས་བཞིན་པའི་སྐབས་ཡིན་སོང་ཙང་ནས་ཨ་ནི་དེའི་སྐབས་དེ་དང་བསྟུན་ནས་གཙོ་ཆེན་བྱམས་མགོན་ཆེན་པོ་མཆོག་གི་དགོངས་བཞེད་ཀྱི་ཐོག་ནས་ཨ་ནི་ང་རང་ཚོ་འདུས་མང་དེ་ཚོགས་བཞིན་པའི་ངང་ནས་ཨ་ནི་སྒྲོལ་མའི་མཚན་སྔགས་ཕྲེང་སྐོར་རེ་བསགས་ཐུབ་པ་ཡིན་ན་ཨ་ནི་ཕ་གིའི་ཕན་ཐོགས་ཆེན་པོ་ཡོད་པ་དང་། གཙོ་ཆེན་དགེ་འདུན་འདུས་པ་རྒྱ་མཚོ་ཡར་ཚོགས་བྱས་ཐུགས་སྨོན་མཚམས་སྦྱོར་གྱི་རིམ་པ་རྒྱ་གང་ཆེ་འབྲེལ་བའི་སྒོ་ནས་དེ་འདྲ་གནང་ཐུབ་པ་ཡིན་ན། ཨ་ནི་ཕ་གིའི་ནད་ཡམས་དེ་ཞི་བ་དང་དེ་འདྲའི་གི་རིམ་གྲོ་ལ་ད་ཐུགས་སྨོན་གསོས་པ་དང་དེ་འདྲ་ཡོང་གི་ཡོད་དུས་ཙམ་པ། དགེ་འདུན་མི་ཕྱེད་འདུས་པའི་བྱིན་རླབས་ཟེར་དུས་གཞན་དང་མི་འདྲ་བའི་ཨ་ནི་ཕ་གིའི་མཐུ་དང་ནུས་པ་ཡོད་པ་ཡིན་སོང་ཙང་ནས་ཚང་མས་ཀྱི་ཐུགས་སྨོན་མཚམས་སྦྱོར་རིམ་པ་རྒྱ་མི་ཆེ་བའི་ཐོག་ནས་གཙོ་ཆེན་སྤྱི་བཏང་འཛམ་བུ་གླིང་ལ་ནད་ཡམས་དེ་ཐབས་ཁྱབ་གདལ་དུ་མི་འགྲོ་བ་དང་། ལྷག་དོན་དུ་རྒྱ་ནག་ནང་ལ་ཨ་ནི་ཕ་གིའི་ནད་ཡམས་ཁྱབ་དང་ཁྱབ་བཞིན་པ་དེ་གའི་མྱུར་དུ་ཕ་གིའི་ཁ་སོ་བའི་ད་ནད་ཡམས་དེ་ལས་ལྡོག་སྟེ། ད་ལྟ་ནད་གཞི་གིས་མནར་བའི་གི་ནི་མི་མང་པོ་ཞེ་པོ་ཅིག་ཡོད་ས་རེད། དེ་གའི་དེ་ཡང་ནད་མེད་སེམས་ཐག་ཡོང་བ་དང་། ཨ་ནི་ཡང་སྒོས་བོད་ནང་ལ་ཡང་ད་དེ་འདྲའི་གི་ནད་ཡམས་དེ་ཁྱབ་གདལ་འགྲོ་བཞིན་འདུག་ང་རང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་མང་པོ་ཅིག་ལ་ཡང་དེ་འདྲའི་གི་ནད་ཡམས་ཀྱི་ཐོག་ནས་ཨ་ནི་འཆི་རྐྱེན་བྱུང་བ་ཡིན་ན་དཔེ་བསགས་ཡག་གི་ད་ཕ་གི་བློ་ཕམ་གྱི་རང་བཞིན་ཅིག་ཡིན་སོང་། དེ་འདྲས་མི་ཡོང་བ་ཚང་མས་ཀྱི་ཕ་གི་ནད་ཡམས་དེ་གའི་མགྱོགས་ནས་མྱུར་དུ་ཕ་གི་ལྡོག་པ་དང་། ཨ་ནི་ད་ལྟ་ནད་ཀྱིས་མནར་བཞིན་པ་ཚང་མ་ཨ་ནི་ནད་མེད་སེམས་ཐག་ཏུ་སྨན་བཅོས་ལམ་ལྷོང་ཡོང་བའི་ཨ་ནི་དགེ་འདུན་མང་ཐུགས་སྨོན་རྒྱ་ཆེན་གྱི་ཐུགས་སྨོན་མཚམས་སྦྱོར་གྱི་རིམ་པ་རྒྱ་ཆེན་པོ་གནང་བའི་སྒོ་ནས་ཨ་ནི་དེ་འདྲའི་ཐོག་ནས་ཨ་ནི་ད་ལྟའི་བྱམས་མགོན་ཆེན་པོ་མཆོག་ནས་ད་སྒྲོལ་མའི་མཚན་སྔགས་བསྐུལ་གནང་བ་དང་མཉམ་དུ་ཚང་མས་ཀྱི་ཨ་ནི་འུར་ཆེན་གྱིས་གསུངས་བྱས། གཙོ་ཆེན་ཐུགས་སྨོན་མཚམས་སྦྱོར་གྱི་རིམ་པ་རྒྱ་གང་ཆེ་གནང་རོགས་གྱིས་གསལ་འདེབས་ཞུ་ཡ་དེ་འདྲ་ཅིག་ཡིན། གང་ཞུ་བ་དེ་དག་ཐམས་ཅད་ཕྱག་ལེན་ལ་བསྟར་བ་ཅིས་ཀྱང་བཀའ་དྲིན་སྐྱོང་བར་ཞུ། རྨད་བྱུང་སྲས་བཅས་རྒྱལ་བའི་བདག་གིས་ལྷག་བསམ་དམ་པའི་སྨོན་པའི་དོན་དུ་བདེ་བར་གྱུར་ཏོ། ཨོཾ་ཏཱ་རེ་ཏུཏྟཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ།